Ladies and gentlemen. བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་དེ་རིང་ང་དེ་རིང་ཡང་ཨ་སྟོབས་དང་རིག་འཛིན་དབང་མོ་ཅ་ལག་ལེན་ག་སླེབས་རེད་ཤག་ང་ད་ལྟ་དུག་ལོག་བཀྲུ། ཨ་ནི་འདི་དེ་རིང་འདི་གས་ཡིན། ཁོ་ཚོ་ཟ་ཁང་ལ་སླེབས་རེད་ཤག་ཨ་ནི་དེ་རིང་སེང་གེ་དང་འཇིགས་མེད་ཁོ་ཚོ་ཡང་འགྲོ་ཡ་རེད། ཨོ་ཕྱིན་ཁོ་ཚོ་ཤོ་པིང་ཁ་ཤས་བྱེད་དགོས་ལ་སོ། So let's go. ལོག་སེ་འདི་ཕྲུ་གུ་ཡོད། འདི་ཚོ་འདི་ཤག Let's go. ཨ་སུ་ཀ་མ་ཐུགས་རྗེ་གནང་། ག་རེ་དང་ཕི་ནི། ད་དེ་རིང་ངེད་ཀྱི་དེ་ལ་ང་ཚོ་འཇིགས་མེད་ཀྱི་བི་དེ་ལ་ཁ་ཤས་སྤུ་གུ་ལ་ཉོས་སོ། ངས་ཁ་ཤས་དེ་ཉོས་ཡོད་རེད། ང་ཚོ་ད་ལྟ་རང་འགྲོ་ནས་ཉོས་ཡིན་བྱས་རེད། ལབ་སང་དེ་ཤོ། ལབ་སང་དེ་དེ་ཨ་སུ་དེ་དེ། ཨ་སུ་དེ་དེ། མ་སི་ཙན་ཆི། ཇེ་རིན་དེ་ཤོ། ཇེ་རིན་དེ་ཤོ། རིག་འཛིན་དབང་མོ་དེ་ཤོ། རིག་འཛིན་དེ་ཤོ། ངུ་མ་དེ་ཤོ། ཐུ་ཐོབ་ཁ་ཐུ་ཐོབ། ད་སིལ་ཨབ་ཆི། ཨབ། ཏའོ། ཕ་ལ་ཤེ་གང་ཚ་མ་དེ་ཤིས། ཁྲུས། ཨོ་ཅོ། ད་དེ་ཆུ་དགོས་མ་རེད། ཆུ་དགོས་མ་རེད། ང་ཚོ་ངག་དབང་ག་ཨོ་ཁེ། མོག་མོག་ཟ་དེ་ཤ། དང་པོ་རྔན་པ་དེ་ཨ་སུ་འཇིགས་མེད་ཡིན་སྤྲད་ད། ཨོ་ཁེ། དེ་སུ་ལ་རེད་ཉ། ཨ་མ་ཡི་སྤྲད་སུ་ཁྱོད་རང་ཨ་མ་དེ་རེད་ཁོ་རེད། ད་སུ་ལ་རེད། ཨ་ནི་འདི་ཁྱོད་རང་ཨ་མ་ཡི་སྤྲད་སུ་ཉ། འདི་ངག་དབང་ལ་རེད། འདི་ངག་དབང་ལ་རེད། ཨ་ནི་ཡ། འདི་རེད། ཇེ་དན་ལ། ཇེ་དན་ལ་མི་འདུག་ཇེ་དན་མི་འདུག་ཡ། ཇེ་དན་ལ་འདི་སྤྲད། ཨ་སུ་འཇིགས་མེད་ཡི་སྤྲད་ད། ཨ་སུ་འཇིགས་མེད་ཐེང་ཀིའུ་ལབ་ཚང་མ། ཨོ་ཁེ། ད་ངས་ཡི་སྤྲད་འོ་ར། རིག་འཛིན་དབང་མོ་ལ་ཉ། ཝའོ། ཨ་ནི་འདི་ངོ་རི་མ། ཨ་མ་རེད། ངོ་རི་མ་ལ། ཉ། ངོ་རི་མ་ཉ། ཝའོ། ར་སང་ལ་ཌའི་ནོ་སོར་མང་ང་ལ་འོ་ད། ཨོ་ཁེ། ད་འདི་འདི་རིག་འཛིན་དབང་མོ་ལ་ཨ་ཁུ་ནི། ཝའོ། དེ་ནང་བ་དེ་ད་དེ་ད། ཨ་ཁུ་ཡི་སྤྲད། ཨ་ཁུ་ལ་ཐུགས་རྗེ་ཆེ་ལ། དེ་ད་དེ། ཨ་སུ་ཧ་ཉི་ཆི་ཡིན་པས་ཨ་ཁུ་ལ། ཨ་ཁུ་ལ་སྤྲད་ས། ཨ་ཁུ་ལ་སྤྲད་ག་འགྲོ་འདི། ཨ་ཁུ་ཐམ་ཨ་ཁུ་ཐང་ཀེ་ཁོ་ཐུགས་རྗེ་གནང་ངོ་། ཁ་ཕེ་ད་རིག་འཛིན་ཁ་ཕེ་ད། ཨ་ནི་རིག་འཛིན་དེ་ཨ་སུ་གི་ཁྱོད་ལ། ཝའོ། རིག་འཛིན་ཡག་པོ་སློབ་སྦྱོང་ཡག་པོ་བྱེད་ཨ་ས། ཨོ་པན་བྱོས་ཨོ་པན་བྱོས་བར་དེ། ཨོ་པན་བྱོས་དེ་སུ་ཀོ། ད་ཡིན་ཅག་ཝའོ། དེ་མ་ར་ཧོ་ནོ་མ་ར། ཨོ་ཁེ་ཨོ་ཁེ་ཨོ་པན་བྱེད་དགོས་ཕ་ལ་ཨོ་ཁེ། ཨ་ཅག་འཇིགས་མེད་ཨ་ཁ་རེ་ཨ་སུ་འཇིགས་མེད་ལ་ཐུགས་རྗེ་ཆེ་ལ། འདི་མཐུ་སྟོབས་ལ། ཝའོ། མཐུ་སྟོབས་ལ། མཐུ་སྟོབས་ལ་ཡ་ས་མཐུ་སྟོབས་མ། ཨ་ལེ་མཐུ་སྟོབས་ལ་ན་ཨ་ང་པ་ལ་ཐུབ་བསྟན་ར་ང་འོ་ཤི་ནི། ང་འཁྲུགས་སུ་ཡ། ད་འགྲིག་ས། ཐུགས་རྗེ་གནང་། འདི་དེ་ངག་དབང་ལ་རེད་ཀྱང་བྷྲུ་དར་ཅེ་ཨ་སུ་འཇིགས་མེད་ཡིན་ས། བྷྲུ་དར་ཅག་གི་ཡ། བྷྲུ་དར་ཅག་གི། ཨ་སུ་ཐུགས་རྗེ་གནང་ལ། ཏུ་ཏུ་ཏུ་ཏུ། ད་ཤོག་ད་ཉིན་མོ་སྤྲད་ཚར་སོང་། ད་ཉིན་མོ་སྤྲད་ཚར་སོང་། ད་ཕན་ནོར་འགྲོ་ཕན། ད་ལྟ་ཕན་ནོར་འགྲོ་ཕན་ཨོ་ཁེ། ད་ཚུ་དང་ཕན་གྱི་དེ་ཕན། ནོར་ཕན། ད་ཨི་ཕོན་རག་སོང་དེ་སྟོན་ནོ། དེ་ནང་ལ་བེད་སྤྱོད་བྱེད་རྒྱུ་རོ། བསམ། ཌའི་ནོ་སོར་མིང་ལ་རེད་ད་དེ་ཤ་ཤ་ཞིག་ད་ཨ་མ། It's a T-Rex. ཨོ་ཁེ། It's a T-Rex. དང་པོ་ལ་དེ་ཤོད་ད་ཕ་ཧ་ཅི་ཆོན་འགྲོ་གི་ཡོད། བུ་ཆུང་དེ་ཤོད་ད། ཨོ་ལེ་ཨོ་སོ་ཁོ་ལ་ད་བུ་ཙམ་བུ་ཆུང་། འདི་ག་རེ། འདི་མིང་ག་རེ་རེད་ལེ། འདི་ཇེ་དན་ཨའུ་ཊོ་ར། ཇེ་དན་ཨའུ་ཊོ་པ་པ་ཨའུ་ཊོ་གཅིག་པར་དོ། འདི་མིང་ག་རེ་རེད་ད། འདི་མིང་ག་རེ། ཡ་ཡ་ད། རབ་སེང་། ཁྱོད་རང་གོ་ཅི་རེད། ཝེ། རབ་སེང་ལ་ཅི་དེ་ཁོ་དེ་ཨའུ་ཊོ་བསྟན་དེ། ཨའུ་ཊོ་དགའ་སེ། ཨ་སུ་འཇིགས་མེད་ལ་ཐེང་ཀིའུ་ལ་པོ་ཏྲ་དང་འགྲམ་པ་ལ། པོ་ཏྲ་དང་འགྲམ་པ་ལ། ཨ་མ། འདི་ལེགས་ད་འདི་ག་འདི་ག་ག་འདི་མིང་ག་རེ། ཨོ་སྟེ་གི་སོ་རོ། ཨ་མ་ཤེ་ན་ལ། གོང་བ་ད། ད་སོ་འདི་ད་ད་ཨ་ཙི་ངོ་ར་མ་ཆུ་ཏོ་ལ་དེ་ལ་ཅི་ད། འདི་ག་རེ་མིང་། འདི་ག་རེ་འདི་མིང་ག་རེ། སྟེ་གི་སོ་རོ། ཨ་ནི་གཞན་པ་འདི་འདི་མིང་ག་རེ། འདི་མིང་ག་རེ་ད་ད། འདི་གི་མིང་ག་རེ། མོ་ལ་འདི་དགའ་འོས་སར་མོ་འདི་དགའ་འོས་སར། ཨ་སྟེ་གི་སོ་རོ། མ་མོ་ར་ཨ་ལ་འདི། འདི་མིང་ག་རེ་འདི་མིང་ག་རེ། འདི་མིང་ག་རེ། ཅ་ཅ་ཅ་རོ། འདི་མིང་ག་རེ། ང་ས་འདི་སུ་རེད། ཝེ་ལོ་སི་རེབ་ཊར། འདི་ཝེ་ལོ་སི་རེབ་ཊར་མ་རེད། འདི་ཝེ་ལོ་སི་རེབ་ཊར་རེད། ང་ཧ་གོ་མི་ད། འདི་ང་རང་ཤེས་ཀྱི་མེད། འདི་ག་རེ་འདི། ང་རང་ཤེས་ཀྱི་མེད་ག་རེ་མེད། ང་ཧ་གོ་མེད་འདི་ག་རེ་ཡིན་པ། འདི་ག་རེ། ཤེས་ཀྱི་ད། འདི། ཁོ་བྱེ་མ་འདུག་གོ། རབ་སོང་འདི། ཚང་མ་ལངས་སོང་ག། ཁྱོད་ཁོང་མོ་དོ། ད་ཕར་འགྲོ། ཝེ་ཆུ་ཚོད་ཚོད་ཞུ་ཝེ་ད། You're welcome. ཐུ་ཐུབ་ག་སེ་ཐུ་ཐུབ། ཐུ་ཐུབ། ཁ་ལག་ཟ་ནི་མི་དགའ་མི་ཆོག་འདི་ཡག་པོ་འདུག་མ་མ། ཐུ་ཐུབ། སྙིང་རྗེ་ཟེར་འདི། ག་སེ་ཁྱོ། ངན་པ་ག་སེ། སེམས་པ་དགའ་སོང་། རིན་ཆེན་པེ་པ་པིག་དགའ་སེ། མོ་ད་ད་གི་ཕ་ཚོང་ཁང་ལ་ག་རེ་མཐོང་ན་པེ་པ་པིག་པེ་པ་པིག་ལེ། བའི་བའི་ངུ་རི་མ། ཁ་ཅིས། ནེ་བི་གེ་ཤན། བའི། བའི། ཨ་མ། ཨ་མ། བའི། ཊི་རེགས། ད་ཁོ་རང་ཉལ་ནས་ཕྱིན་འགྲོ་དེ་ཤ། བའི་ད། 4 hours later. ཐུ་ཐུབ། བའི་བའི། ད་ཐུ་ཐུབ་ད་དེ་ཚོ་འགྲོ་ཡ་རེད་ཤག་ཐུ་ཐུབ་རྫིག་པོ་འགྲོ་ཡ་རེད་འདུག་རིན་ཆེན་ཨང་མོ་མོ་ར་ཅ་ལག་བླུགས་འདི་འདི་ཨ་སོ་ཡག་ཤོས་ལ། ཨ་སོ་ཡག་ཤོས་རེད། ཨ་སོ་པི་རིན་སེ་སི་ལ། ཝའོ་ང་ཡག་ཤོས་ལ་ཡེ་ཁྱི་བ་ལ་ཁྱི་བ་ལ་ང་པི་རིན་སེ་སི་ལ། ང་ཨ་སོ་པི་རིན་སེ་སི་ལ། པི་རིན་སེ་སི་གོས་ཐུང་གོན་ནི་པི་རིན་སེ་སི། པི་རིན་སེ་སི་འདྲ་གོས་ཐུང་གོན་གྱི་རེད། ཨེ་གྲོགས་པོ་མ་སྟོན། འདི་ནི་འདི་རྒྱུགས་ཤིག་ལ་ལས་འདི་ནི་པི་རིན་སེ་སི། རྒྱུགས་ཤིག་ལོན་དགོས་རེད་ང་། ཨ་མ་མྱངས་ད་མོ་ང་ཊེ་ནིང་སྤྲད། དེ་རྒྱུགས་ཤིག་ལོན་དགོས་རེད་ལ་སྐྱོ། ཨ་མ་རྒྱུགས་ཤིག་ལེན་ལ་དཀོན་མཆོག་ཨེ་མེ། ཨ་མ་ཆར་པ་ཡོད་དོ་འདི་འཇོག་གོ། ཨོ་ཡ་ད་མྱངས་རེད། ད་མྱངས། ཨ་སུ་མི་རེད་ཨ་ལེ། ཨ་ཡ། ཊ་ཊ། ཚ་སེ། རིན་ཛི་སློབ་སྦྱོང་ཡག་པོ་བྱེད་ཨ། རྗེས་ལ་ཨ་སུ་སླེབས་འོང་གོ་ཨ་སུ་དང་ཨ་ཁུ་སླེབས་འོང་ཡང་། རིན་ཛི་མོ་ཚང་མ་ལ་ལའིཀ་ལ་ད། Like, Share, share, subscribe. Subscribe. ཨ་སུ་གི་ཅེ་ནལ་ལ་ད། Channel. ཨ་སུ་གི་ཅེ་ནལ། Channel. ཅེ་ནལ་ཅེ་ནལ། ཚེ་རིང་ཁ་ཉི་མ་ལོ། ཡ། འདི་དེ་ལི་ཅེ་མ། ཐུ་ཐུབ་བའི་ཐུ་ཐུབ། བའི་བའི། ཐུ་ཐུབ་སྙིང་རྗེ་འགྱུར། ཁྱོད་དགའ་སེ་འདི་དགའ་སེ་ཁྱོད། ཡ། ཨོ་ཁེ། ཨ་ནི་ཨ་སུ་ཨོལ་སོ་གོས་ལོ། ཁ་ཉེ་མ་མ་མ། ཨ་སུ་ན་ན་ཁུ་ལུ་ནའི། ཁུ་ལུ་ནའི། ཁུ་ལུ་ཉོས། ཁུ་ལུ་ཉོས་ཟེར། ཡང་ན་ཨ་མ་ཁ་པར། པེ་པ་པིག་ཉོས་འདི་ཟེར། ན་ཨ་མ་ཁ་པར་དེ་ནི་ཨ་སུ་ཁུ་ལུ་ཉོས་ཟེར། ཁྱོད་ང་ལ་ཉོས་ཡིན་པས། ཨ་མ། ཇིང་མ་ཁྱོད་པེ་ཤ་ས་ཡི་ར་སུ་ཉོ་ཨོ་ཁེ། ད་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 ཁྱོད་ཨ་མ་པེ་ཤ་ཡི་མ་ཉོ། ལོ། ཡ། ཁྱོད་རང་རང་པེ་ཤ་ཡི་ཉོ། ཨོ་ཁེ་ཐུགས་ཆེ། ད་འོ་དུས་ཚོད་འདི་སླེབས་བྱུང་ལོ། ཁྱོད་དུས་ཚོད་སླེབས་དུས་ཉུལ་དེ་ད་ཨོ་ཁེ། ཡ། ཡ་ཡ། བའི། ད་ང་ཡ་མེད་ད་ཡ་རེད་ཡང་། བའི་ལ་ནི་ང་ཡ་མེད་རེད། བའི། ཚེ་རིང་ཁ་ལག་ཡག་པོ་ཟ། ཨ་མ་ཁ་ཉན་ཨ་ཕ་ཁ་ཉན། ལོ། བའི་ཏི་ཏ། བའི། བའི་བའི། ཨ་ཙི་ཙི། མ་འགྲོ་སོང་ང་ཕེ་སི་མཱསྐ་བྱུགས་ཡིན། དེ་རྗེས་ལ་རྐང་པ་ལ་ཕེ་སི་མཱསྐ་གྱོན་ཡིན། རི་ལེགས་ཕྱིན། པེམ་པར་ཕྱིན། ང་རང་ང་རང་ལ། བའི་ཚེ་རིང་དགའ་ཤོག།